ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ལྷག་པ་དེ་ངས་ག་རེ་ཞུས་ཡོད་ཟེར་ན། ཁ་སང་གི་མུ་མཐུད་བྱས་ལོ་གསར་སྐབས་དེ་མཇུག་ཅིག་རང་ཞུས་ཡིན། ད་ལོ་གསར་སྐབས་དེ་ངས་ལོ་གསར་ཞུ་དགོས་པའི་རྒྱུ་མཚན་ཁ་ཤས་ཡོད་དེ། མདོར་བསྡུས་ཞུས་ཡིན་ན། ད་ལྟ་ང་ཚོ་མངའ་རིས་ནང་ལོ་གསར་ད་ཚང་མ་ཟེར་ཆོག་རེད། ཡིན་ན་མངའ་རིས་ནང་འགྲོ་སྟངས་དེ་ཏོག་ཙམ་ལོགས་ཀ་ཡོད་དུས། མངའ་རིས་ནང་གི་ད་ལྟ་ལོ་གསར་དེ་བོད་ཡོད་པ་ཚོ་ལོ་གསར་དེ་སྔར་རྒྱུན་ནང་བཞིན་ཟེར་བསྡད་འདུག་ག། ད་མཆོད་བསྡད་འདུག་པ། དེ་ཡིན་དུས་ཀྱི་ཁོ་ཚོ་ལ་ཞུ་དགོས་ཡ་གང་ཡང་ཡོད་མ་རེད། ངས་ང་ལས་ཁོ་ཚོ་མཁས་པ་འདུག་ག། ངས་མངའ་རིས་ཀྱི་དགོན་པ་ཡོངས་རྫོགས་ཀྱི་ལོ་རྒྱུས་དེ་ངས་སྦྱངས་རེད། སྦྱངས་ཚར་བལྟས་རེད། དེའི་ནང་དེ་ལ་གི་ལོ་གསར་དེ་བཏང་སྟངས་དེ་ཚང་མ་ང་ཚོ་གཅིག་མཚུངས་འདྲ་བོ་འདུག། ཡིན་ན་ཏོག་ཙམ་ཁྱད་པར་འདུག། ད་དེ་རིང་ངས་སྙིང་པོ་བརྒྱུད་ག་རེ་ཟེར་སོང་ན། ང་ཚོ་60་ཐམ་པ་ནས་སླེབས་མཁན་ཚོ་གིས་ཨ་ནི་ལོ་གསར་དེ་ཟ་ཡས་དེ་ལོ་གསར་ཟེར་དེ་ཡོད་དེ། ལོ་གསར་འགྲོ་སྟངས་ཆ་ཚང་ཅིག་སྔ་མ་ནང་བཞིན་ཡོད་རེད་ཟེར་ན་དེ་ཡོད་མེད་པ་དེ་ངས་ཁས་ལེན་གི་རེད། བྱས་ད་དེ་རིང་ངས་ལོ་གསར་ཟ་དགོས་ཡས་ཀྱི་སྙིང་པོ་ད་དུམ་བུ། ད་ཨེ་ཏིག་མི་ཏིག་ད་ལོ་གསར་ཟ་གི་རྒྱུ་མཚན་ག་རེ་རེད་ཟེར་ན། ལོ་གསར་སྐབས་ཀྱི་ལྷབ་བཟོ་བྱེད་ཀྱི་རེད། ཨ་ནི་སྡོང་པོ་ངོ་སོ་ཡི་དེ་རེད། ད་སྡོང་པོ་ངོ་སོ་ཡི་དེ་གལ་ཆེ་ཤོས་དེ་སྡོང་པོ་ངོ་སོ་ཡི་རེད། དེ་དུས་ང་རང་ཚོ་ད་ལྟ་ལོ་གསར་བཏང་ཡི་ལ་དགའ་སྣང་འདྲ་བོ་སྐྱིད་སྣང་འདྲ་བོ་ཅིག་འདུག་བ། དེ་ང་ཚོ་དགའ་སྣང་སྐྱིད་སྣང་ཡོད་པ་ནང་བཞིན་ཅིག་ལྷ་སྲུང་མ་ཆོས་སྐྱོང་ཁག་ཚོ་གི་ད་ནང་བཞིན་གྱི་དགའ་སྣང་སྐྱིད་སྣང་ཡོད་རེད། བྱས་ཙང་ད་དེ་ང་དེ་རིང་སྡོང་པོ་ངོ་སོ་བའི་གི་དེ་ཞུ་ཡ་ཡིན། ད་སྡོང་པོ་ངོ་སོ་ཡི་ཟེར་ག་ཟེར་ན་ང་རང་ཚོ་ཡོད་པ། ཁྱོད་གསོ་ཁྱོད་བསྟེན་ཁྱོད་འབད་ཐུགས་བསམ་མ་ཆུང་བརྩེ་གདུང་ཆེ་བར་མཛོད། ཅེས་དེ་ཡོད་པ། འོ་དེ་རེད། སྡོང་པོ་ངོ་སོ་ཡི་དེ་ནང་ལ་ཨ་ནི་ངོ་མ་སོ་གོང་དེ་གར་ཆགས་ཟེར་བྱུང་ན་འབྲོག་པའི་གུར་གྱི་ཡིན་ན། གུར་གང་དེ་ལ་ཆོན་ཐག་གསུམ་ཡོད་རེད། ཆོན་ཐག་གསུམ་ལ་དར་ཆ་ཡོད། དར་ཆ་འཐེན་དགོས་རེད། དེ་ནི་དེའི་གང་དེ་ལ་གི་ཨ་ནི་རྒྱལ་མཚན་དེ་ཚང་མ་གསར་པ། དེའི་ཉིན་མོ་དེ་ལོ་ཟླ་ཚེས་གསུམ་ཉིན་མོ་དེ་རྒྱལ་མཚན་བཙུགས། དར་ཆ་འཐེན། འོ་དེ་བྱས། ཨ་ནི་དེ་ནི་རི་མགོ་ནས་ལྷ་བཟོ་བཏང་ག་མི་གཅིག་ཕྱིན། ལྷ་བཟོ་བཏང་། དེ་ནི་མར་ཡོང་བྱས་ནས། སྡོང་པོ་ངོ་སོ། སྡོང་པོ་ཟེར་ན་ག་རེ་ངོ་སོ་ཡི་ག་ཟེར་ན། ཨ་ནི་ད་དཔེ་ལེ་ཧྲབ་ཞུ་གི་མ་རེད་པས། འོ་འདི་རེད། ལྷ་སྲུང་མ་དེ་ཚོ་ནི་སྡོང་པོ་བཞི། རྐང་གི་བཞི་རེད། བཞི། ང་ཚོ་མངའ་རིས་ནང་ཆ་བཞག་ན། མགོན་པོ་དེ་ཞེ་པོ་ཟེར་འདུག་ག། རུ་མདོ་ནང་ལས་ད་ག་རེད། མགོན་པོ་ཟེར་གོ་རེད། མགོན་པོ་སོགས་རེད། ལྷ་སོགས་རེད། ཨ་ནི་ཀླུ་སོགས་རེད། ཨ་ནི་སྲས་སོགས་རེད། ད་སྲས་སོགས་ཟེར་ནས་ད་ག་མི་སྐྱ་སེར་སྐྱ་དེ་འདྲ་མ་རེད། སེང་གོ་འབར་བ་སྤུན་བདུན་གྱི་ཨ་ནི་ད་སེང་ཕྲུག་360་ཁོངས་ནས་གངས་རི་གི་ཨ་ནི་ལྷ་བཙན་དེ་སོགས་གོ་གི་རེད། དེ་བཞི་རེད། སྡོང་པོ་བཞི། སྡོང་པོ་བཞི་སོགས་རེད། སྡོང་པོ་བཞི་ལ་ག་རེ་གོ་སོང་། དུད་འགྲོ་གཡག་གཅིག་གོ་རེད། གཡག་བཞི། གཡག་བཞི་དེ་ག་སོང་། མགོན་པོ་ལ་གཡག་རོག་པོ་ཞིག་གོ་རེད། ཨ་ནི་ལྷ་ལ་གཡག་བྱུང་ན་གཡག་དཀར་པོ་དཀར་རྐྱང་ཅིག། ཨ་ནི་དེ་དཀར་རྐྱང་མེད་ན་གཡག་མགོ་དཀར་པོ་ཡོད་ཀྱོག་ཅིག་བྱས། ཨ་ནི་དེ་ནི་གི་ཀླུ་ལ་གཡག་སྔོན་པོ་ཅིག་བྱས། ཨ་ནི་སྲས་ལ་ར་ག་ཚད་གཡག་ཁམ་པ་ཅིག་བྱས་གོ་རེད། ད་ལུག་འདི་ནང་བཞིན་གྱི་མགོན་པོ་ལ་ལུག་ནག་པོ་ཅིག། ཨ་ནི་ལུག་ནག་པོ། གཡག་རོག་པོ་གཅིག། ལུག་ནག་པོ་གཅིག། ར་རོག་པོ་གཅིག། ར་སྔོན་པོ་གཅིག་བྱས། ཨ་ནི་ལུག་སྔོན་པོ་ད་ག་བྱས་དེ་བྱས་ནས་ཚོན་མདོག་བཞི་བྱས་བྱས་དེ་སྐོར། དེ་ནང་བཞིན་གྱི་ར་ཡང་ད་ག་ནང་བཞིན་སྐོར་རེད། ད་དེ་ནི་སོ་སོ་གི་ཚེ་ཐར་འདི་ག་བྱུང་ན་སེམས་ཅན་ཁྱད་པར་ཡོད་མ། སྤུ་མདོག་ཁྱད་པར་ཡོད་མ་རེད། སོ་ཚེ་ཐར་བྱས། ད་དེ་ཚོ་ག་བྱས་ཟེར་ན། སྡོང་པོ་དེ་ཚོ་ཚང་མ་ཡར་བྱས་ཟེར་དུས་ཨམ་ཅོག་ལ་སྣབས་སྒྲོག་རྒྱག་དགོས་རེད། ཨ་ནི་རེད། སྣ་ལྔས་ཀྱི་སྣབས་སྒྲོག་བརྒྱབ། དེ་ནི་གཡག་ཡིན་ན་ཟས་ལ་ཡང་རས་རིང་ཚང་བྱས། དར་ཚོན་སྣ་ལྔ་ཆ་ལོ་ཡོད་པའི་རས་རིང་ཚང་གཅིག་བྱས། ཨ་ནི་གཡག་ཡིན་ན་མཇུག་གུ་དེ་ལ་དེ་བཏགས་དགོས་རེད། རས་བཏགས་དགོས་རེད། ར་དང་ལུག་གཉིས་ཨ་ནི་ཨམ་ཅོག་དང་ཟས་ལ་མ་གཏོགས་ཡང་རྔ་མ་ལ་ཡོད་མ་རེད། ད་དེ་དུད་འགྲོ་བྱས་ཙང་ཀ་དུད་འགྲོ་དེའི་བྱས། ད་དེ་ནི་ག་རེ་བྱས་ཟེར་ན། ཨ་ནི་དེ་སག་བྱས་ནི་ངོ་སོ་ཡིན་སག་དགོས་རེད། སག་ཟེར་ཚོན་དམར་པོ་ཞིག་དགོས་རེད། ཚོན་དམར་པོ་དེ་ པོ་ཆེ་གི་དབུ་རྩེ་དེ་ཉི་མ་ཤར་ཡོང་དུས་གངས་རིན་པོ་ཆེ་དབུ་རྩེ་དེ་ཕར་ག་པར་ཕོག་ཡོད་ན་དེའི་ཕོག་ས་དེ་གི་ཨ་ནི་ལྷ་བཙག་བྱས་ནས་བཙག་དམར་པོ་ཞིག་བཏོན་ཡོད་རེད། དེ་བཙག་སྤུས་ལེགས་ཤིག་ཡོད་རེད། དེ་དུས་རྒྱུན་ཡིན་ན་ལུག་དང་རྒྱག་ཡས་དང་ལུག་དང་དེ་སྒལ་པ་ལ་བྱུག་ཡས་ཅིག་རེད། དེ་བཙག་དེ་ཡི་གོ་རེད། ད་དེ་ནི་གི་ཨ་ནི་ཡར་ཁ་རྒྱག་རེད། དུད་འགྲོ་ཚང་མ་ཡར་ཁ་རྒྱག་རེད། ད་ཡར་ཁ་རྒྱག་ཡས་དེ་ག་ཚོད་སོང་ན། ར་ལུག་ག་རེ་ན་དེ་རྔ་མ་ནས་ཡར་བཏགས་རེད། རྔ་མ་ལ་ག་རེ་ཟེར་ན། མི་རྒྱུད་ཆུ་ལས་རིང་བར་ཤོག་ཅེས་བྱས་ནས་རྔ་མ་ལ་ཨ་ནི་ཡར་ཁ་བཏབ། དེ་ནས་ཨ་ནི་བླ་མ་དང་དཔོན་པོ་བླ་བྲང་མངའ་ཐང་རྒྱས་པའི་གཟུངས་ཡིན་དང་ཅེས་བྱས་ནས་ཀྱི་ཨ་ནི་དེ་བརླ་ཤ་ལ་ཡར་ཁ་བཏབ། དེ་ནས་ཨ་ནི་འདི་བྱས་ནས་ག་ཚད། སྒལ་ཚིགས་འདི་སྒལ་པའི་ཚིགས་འདི་ལུག་ན་ཨ་ནི་ང་ཚོ་གུག་གུག་ཆགས་འགྲོ་ར། འདི་བྲག་ལྟར་སྲ་བར་ཤོག་ཅེས་བྱས་ནས་ཨ་ནི་ཟས་ལ་འདིར་མ་བྱས་ཡར་ཁ་བརྒྱབ། དེ་ནས་ལྷ་དབུ་འཕང་མཐོ་བའི་གཟུངས་ཡིན་ཅེས་སོག་པ་གཡས་གཡོན་གཉིས་ལ་ཨ་ནི་ཡར་ཁ་བཏགས་རེད། འདི་ཡར་ཁ་བརྒྱབ། ད་དེ་ནས་དེ་གི་ངས་ཞུས་སོང་བཙག་ཡོད་རེད་པ། ཨ་ནི་བཙག་བཅུག་རེད། བཙག་བཅུག་དུས་ཨ་ནི་ར་ནི་བྱས་མར་བཅུག་ར་ལོ་ནི་བྱས་མར་བཅུག་ཨ་ནི་ར་ལོ་གཡས་པ་དེ་ནི་མར་བཅུག་དུས་ཨ་ནི་དེ་དུས་ལྟས་ངར་ངར་ཤུགས་ཤུགས་ཅིག་རེད། ད་རོ་ད་རོ། ཨ་ནི་དགྲ་ཇག་པ་གཉིས་ཀྱི་ཁ་ལ་ད་རོ། གཉེན་ཟ་རིང་བའི་ཁ་ལ་ད་རོ། མ་བྱས་པ་བྱས་སོང་ཟེར་མཁན། མ་བྱུང་བ་བྱུང་སོང་ཟེར་མཁན། མ་འཐུང་བ་འཐུང་ཟེར་མཁན། ད་རོ་ད་རོ་ཁ་ལ་ད་རོ་ད་རོ། སྙིང་ན་བའི་ཁ་ལ་ད་རོ། བྲང་ཚ་བའི་ཁ་ལ་ད་རོ་བྱས་ཏེ་དེ་ར་ཅོ་གཡས་པ་སྟོན་སྐབས་ལ་མི་དེ་ངར་ཤུགས་ཤུགས་ད་ཕྱིར་ད། ད་དེ་ནི་གཡོན་ལ་དེ་དུས་ཀྱི་གཡོན་ཟངས་ར་དམར་པོ་དེ་ཨ་ནི་བྱམས་མོ་བྱམས་མོ། དེ་ཕ་མའི་བྱམས་མོ་བྱམས་མོ། མགོན་དཔོན་པོ་བྱམས་མོ། བླ་མའི་བྱམས་མོ་བྱས། ད་དེ་དུས་དེ་མ་ཡོད་དེ་ངས་ཡག་པོ་ཞིག་དྲན་མི་འདུག་བྱམས་མོ་བྱམས་མོ་བྱས་དེ་བྱས། ད་དེ་ནི་མ་སྒལ་པ་ནི་མར་བཙག་བཅུག་བྱས། བཙག་དེ་ཆ་ཚང་བཅུག་བྱས་དེ་ནི་དེ་ག་ཚད་སེར་པོ་གསེར་གྱི་ཐིག་བྱས་ནས་དེ་སྒལ་པ་ལ་ཨ་ནི་མར་གསེར་གྱི་ཐིག་དེ་ནི་མཁལ་མ་དངུལ་ཡི་ཐིག་གཡུ་བྱུ་རུ་མུ་ཏིག་ཐིག་བྱས་བྱས་འདི་བརླ་གང་ག་ཚོད་སྟེང་སྒོ་འདི་ལ་མར་ཐིག་ཐིག་ཟེར་བཏབ། དེ་བྱས་ཙང་ཙང་ད་དེ་ནི་མི་ཁ་དེ་དེ་ཚོ་གི་སྨོན་ལམ་བཏབ་ཡས་མང་པོ་ཡོད་རེད། ད་དེ་ནི་ཡར་ཁ་རྒྱག་རོགས། ཡར་ཁ་རྒྱག་གི་སྐབས་ཡིན་ན་དེ་རྐྱང་ཞུ་ན་ཞིག་ཨ་ནི་ད་དེ་རེད། བརྟན་ནོ་བརྟན་ནོ་བརྟན་ནོ། སངས་རྒྱས་བསྟན་པ་བརྟན་ནོ། སངས་རྒྱས་བསྟན་པ་བརྟན་ནོ། ཨ་ནི་མི་ཁ་བརྟན་ནོ། མི་ད་ཁ་བརྟན་པོ་མི་ཁ་བརྟན་པོ་མ་བྱུང་ཚེ་དེ་ནི་ད་བརྟན་པོ་ཡོད་པའི་གི་དེ་རེད་དེ། བརྟན་པོ་ཡོད་པའི་གི་དེ་སྨོན་ལམ་དེ་ཆ་ཚང་གཅིག་བརྒྱབ། དེ་བྱས་ད་དེ་ནི་མར་སེམས་ཅན་མར་ཚང་མ་བྱས་ཚར་སོང་ན་སོ་སོ་ངོ་ཐག་ཚང་ཅིག་མར་གློད་ཡོང་གི་རེད། དེ་གློད་སོང་ན་ཨ་ནི་སེམས་ཅན་གློད་ཡོང་དུས་ཁོ་ག་ས་ཨ་ནི། དཔལ་སྒམ་པོ་པའི་ཨ་ནི་བཞུགས་པའི་སྐུ་དུས་ལ་ཨ་ནི་སྐུ་ག་ཚད་སྐུ་ཨ་ནི་སྐྱིད་པའི་གི་ཉི་མ་རིང་བ། ཉི་མ་རིང་བའི་རྐྱེན་གྱིས་སངས་རྒྱས་བསྟན་པ་དར་བ། བོད་ཆོས་ལྡན་ཞིང་ལ་ཨ་ནི་ཆོས་དར་བ། དགྲ་ཇག་པ་མི་ལང་བ། ཨ་ནི་ང་ཚོ་རུ་ཅང་ཡིན་དུས་རུ་ཅང་ཡུལ་ལ་ཨ་ནི་རྐུ་ཇག་མི་ཡོང་བ། ས་བཅུད་རྒྱས་པ། ལུག་གཡང་དཀར་ལུ་གུ་རྒྱས་པ། ནོར་ནག་ཆུང་ཡ་རུ་རྒྱས་པ། ར་ཙི་ཙི་ར་ལེའུ་རྒྱས་པ་ཤོག་ས་རྒྱས་ཆུ་རྒྱས་བཀྲ་ཤིས་ཤོག་ཅེས་ཚེ་རིང་ནད་དཀོན། ཨ་ནི་བཀྲ་ཤིས་ཚེ་ཨ་ནི་སོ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 ་བྱས་བྱས་ཨ་ནི་ར་ལུག་དེ་མར་གློད་ཡོང་གི་རེད། ད་དེ་དུས་སྨོན་ལམ་ད་མང་པོ་ཞིག་ང་ཡག་པོ་ཞིག་ཤེས་མི་ཤེས་བྱས་ཙང་དེ་དྲན་གི་མི་འདུག་ད་དེ་བྱས་ཨ་མར་གློད་གློད་ཚར་ཚར་སོང་ན་ཨ་ནི་སེམས་ཅན་དེ་ཚོ་དགའ་སྣང་འདྲ་བོ་ཅིག་ཡོད་རེད། ཁོ་རང་ཚོ་སྤྲོ་སྣང་བྱས་ཕར་ར་ཟེར་བལྟས་བལྟས་ཟེར། ད་དེ་དུས་དགུན་ཁ་ཡིན་ཙང་ཞེ་པོ་དེ་འདྲ་ཟེར་རེ་ཞིག་མ་བྱས། དེ་ནི་རི་ལ་ཕྱིན་སོང་ན་ཨ་ནི་གཡག་རྫི་ལུག་རྫི་རི་ལ་འགྲོ་ཆོག་རེད། ནང་མི་ཚང་མ་ཡར་འཛོམས་འཛོམས་སོང་ན་བག་ཚ་མར་ཁུ་ཨ་ནི་ཕོར་པ་གང་གང་ཟས། དེ་ནི་དེ་དུས་དེའི་ཉིན་མོ་དེ་ཨ་ནི་ལུག་མགོ་རེ་རེ་སྤྲད་རེད། འབྲོག་པའི་ལུག་མགོ་དེ་དུས་རྒྱུན་མགྲོན་པོ་ལ་མེད་རེད། མགྲོན་པོ་ལ་ཡོད་མ་རེད། དེ་དུས་ཨ་ནི་དེ་ནི་ང་ཚོ་གི་ཡང་སོ་སོ་སོ་གི་ཨ་ནི་དེ་ལོ་གསར་ཟ་རེས་བཏུང་རེས་ག་བ་ཡོད་ན་དེ་འགྲོ་བཞག་རེད། ད་དེ་ནི་ངས་ཁ་སང་ངས་ཞུས་ཡོད་དེ་ལ་གཅིག་བཤད་བཞག་ད་མི་གཞན་དག་ལ་ཤ་རུ་རེ་རེ་ཡོད་ཟེར། ཤ་རུ་རེ་རེ་དང་དེ་ཡང་ཁ་ཏོག་ཟེར་ཏོག་ཏོག་ཟེར་དེ་བྱས། མི་གཞན་དག་དེ་ཚོ་ལས་ཐུག་གྲུབ་ཀྱི་ཆུང་ཆུང་ཅིག་ད་དེ་དང་ད་ལག་ཐོག་ཁ་པར་མི་འདུག་བས། དེ་འདྲ་ལས་དེ་ལས་དེ་འདྲ་བོ་ཚོ་དེ་ལས་ཐུག་གི་དེ་འདྲ་མི་ཚང་མ་ལ་ཐུག་ཡོད་རེད། ཐུག་བྱས་དེ་དེ་གའི་ནང་ལ་ཡ་ག་ད་ར་ཟེར་བྱས། རེད་ན་རེད་ན་བཟོ་ང་དུམ་ཀྱང་གཡག་སྐྱབས་གཅིག་སུ་དེ་བཏོན་ཡོད་རེད། དེ་ཡ་ག་དེ་གའི་སྒང་དེར་བཏོན་ཡོད། ད་དེ་སྲུང་མ་དེ་གནས་ཡོད་ཟེར་བ་རེད། མི་ཚང་སོ་སོ་གི་དེ་འདིའི་སྒང་ལ་འདི་ཡོད་རེད། ལོ་གཏོར་བྱེད་དགོས་རེད། འཇོག་པའི་ནང་ལ་ལོ་གཏོར་ནང་ཟེར་མ་དེ་ཕུད་ཟེར་གཡང་ཕོར། གཡང་ཕོར་བྱས་ནས་ཤིང་ཟབ་རྒྱ། ཨ་ནི་ཆེ་ཆུང་ད་མི་དཔལ་འབྱོར་ཆེ་ཡོད་ཀྱི་ཟབ་རྒྱའི་ནང་ལ་གི་པགས་དེ་ལོ་གཅིག་བཏང་ཀྱང་མར་པགས་རང་ལོ་གཅིག་བཏང་ཀྱང་དེ་དེའི་ཉིན་མོ་བྱས། འདི་བྱས་ཙང་འདི་གི་པགས་དེ་གི་ཨ་ནི་རྙིང་པ་དེ་ཨ་ནི་དུད་འགྲོ་ད་རིའི་ལུག་སྐྱེ་བའི་སྐབས་ལ་སེམས་ནད་བྱས་ཡང་གྲོད་ཁོག་བཤལ་ན་ཚ་ཤོར་དེ་འདྲ་དང་མིག་ན་བའི་སྐབས་དང་དེ་འདྲ་བྱས་སོང་དུད་འགྲོ་སྡུག་ཡས་བྱས་ན་ཕན་ཐོགས་བྱས་འོ་ད་དེ་འདྲ་ཡོད་རེད། ཨ་ནི་ཁྱེད་ཚོ་ད་སྙན་པོ་ཡོད་པའི་རེ་བ་ཡོད། ཨ་ནི་ད་ཡང་རྗེས་མ་གཟའ་ལྷག་པ་ལ་ག་རེ་ག་འདུག་མཇལ་ཡོང་། ཨ་ནི་སྐུ་ཚེ་རིང་།